ཨོ་ལགས་སོ། ཡང་དེ་རིང་རྣམ་པ་ཚོ་ཚང་མ་ལོ་ལ་འཚམས་འདྲི་དང་བཅས་ནས་ཁ་སང་རེས་གཟའ་ཟླ་བའི་དགོང་དག་འདི་ངོ་སྤྲོད་ཞུ་ཡ་དེ་ལྕོགས་མ་སོང་། ཡང་དེའི་ཚབ་ཀྱི་ཚོ་གོ་དེ་ནས་མར་ཕོ་བྲང་དེ་ད་ལྟ་ལྷ་སའི་དངོས་བྱུང་བདེན་དཔང་གི་ལོ་རྒྱུས་ཞུ་གི་གནའ་ཤུལ་གྱི་ཁྲོད་དེ་ནས་མར་ཡང་སྡེ་ཚན་ཁ་ཤས་ཀྱི་རྣམ་པ་ཚོ་ལ་ངོ་སྤྲོད་ཞུ་གི་ཡིན། ད་ལྟ་ང་ཚོ་ངོ་སྤྲོད་ཞུ་ཡ་དེ་ཕོ་བྲང་པོ་ཏ་ལའི་མདུན་གྱི་ངོས་ཀྱི་ཞོལ་གྱི་ཁོངས་གཏོགས་ལ་ཡོད་པའི་ཨ་ནི་གནའ་ཤུལ་ཁག་མང་པོ་ཡོད་པའི་ནང་ནས་ད་སྡེ་ཚན་14་ཡིན་ཏེ་དེ་ངོ་སྤྲོད་ཞུས་ཟིན་པ་རེད། མེ་སྒྱོགས་ཁང་སྐོར་དེ་ད་དེ་ནས་མར་སྡེ་ཚན་15་པ་དེ་ཞོལ་པར་ཁང་ཟེར་དེ་རེད། ད་དེ་ནས་མར་ངོ་སྤྲོད་ཞུ་བ་ཡིན། ད་ཞོལ་པར་ཁང་འདི་སྔས་མ་དུས་རབས་18་པ་དང་དུས་རབས་19་པའི་ནང་ལོགས་ལ་ཨ་ནི་གཙོ་བོ་ང་ཚོ་བེད་སྤྱོད་བཏང་མྱོང་བའི་ཨ་ནི་ང་ཚོ་བོད་པའི་བོད་དངུལ་བཟོ་སའི་བཟོ་གྲྭ་ཅིག་ཆགས་བསྡད་ཡོད་རེད། འདིའི་ཆ་བཞག་པ་ཡིན་ནའི་ཨ་ནི་བོད་དངུལ་དེ་ཚོའི་རྒྱུ་ཆ་འདི་ང་ཚོ་ཟངས་དམར་པོ་ལས་བཟོས་པའི་ཨ་ནི་བོད་དངུལ་ཤ་སྟག་ཅིག་རེད། ད་དེ་ལ་ཡང་དབྱེ་བ་ཕྱེ་བ་ཡིན་ན་བོད་དངུལ་དེ་ལ་ཡང་ང་ཚོ་ཁ་གང་དང་ཨ་ནི་ཁ་གང་ཟུར་བརྒྱད་དང་ཕྱེད་བརྒྱད་དང་ཞོ་གང་དང་སྐར་མ། འོ་འདི་གྱད་སྔས་མ་ཞོལ་གྱི་པར་ཁང་འདི་ནས་བཟོ་མྱོང་ཡོད་པ་ཅིག་ཆགས་བསྡད་ཡོད་རེད། ད་དངུལ་ཁང་འདིའི་ནང་ལོགས་ལ་སྤྱི་ཡོངས་ཀྱི་ང་ཚོ་ག་ཚོད་རེད། སྐུ་སྣ་ཚོགས་དེ་འདྲའི་པར་འདེབས་བྱེད་ཀྱི་ཡོད་རེད། འདི་ནང་བཞིན་གྱི་ཕྱིས་སུ་ང་ཚོ་བེད་སྤྱོད་བཏང་མྱོང་བ་ཡང་བོད་དངུལ་གྱི་ཤོག་ལོ་དེ་ཚོའི་གྲས་དེ་མང་ཆེ་ཨ་ནི་གྲྭ་བཞི་དངུལ་པར་ཁང་ནས་པར་འདེབས་བྱས་པའི་རིགས་གཅིག་ཆགས་ཀྱི་ཡོད་རེད། དེའི་སྡེ་ཚན་གཅིག་བྱས་ཞོལ་གྱི། ད་འདི་ནས་16་པ་འདི་ཞོལ་གྱི་ཆིབས་དྲེལ་ཟེར་དེ་རེད། ཆིབས་དྲེལ་འདི་རྩེ་ཕོ་བྲང་གི་ད་ལྟ་༸གོང་ས་སྐུ་ཕྲེང་རིམ་བྱོན་གྱི་གསོལ་ཐབ་ལ་ཡ་ད་ཆབ་ཆུ་སྐྱེལ་མཁན་འདི་ལ་ཡ་ཆིབས་དྲེལ་ཟེར་གྱི་ཡོད་རེད། དེའི་སྡེ་ཚན་འདི་རེད། ད་འདི་ཡང་ང་ཚོ་ཆབ་ཆུ་ལེན་ས་འདི་ཁ་སང་སྔས་མ་ངོ་སྤྲོད་ཞུས་པ་ནང་བཞིན་ཕོ་བྲང་པོ་ཏ་ལའི་འཁྲིས་ལ་ཡོད་པའི་ཨ་ནི་ཅོག་པུ་རིའི་བྱང་གི་ངོས་དེ་ལ་ཡ་སྨན་ཆུ་ཟེར། མདོར་བསྡུས་པ་ཡིན་ན་ཆུ་མིག་ཧ་ཅང་གི་གཙང་མ་ཨ་ནི་བྱིན་རླབས་ཅན་ཅིག་ཡོད་རེད། འདི་རྒྱལ་མཆོག་སྐུ་ཕྲེང་རིམ་བྱོན་གྱི་ད་ཆབ་ཆུ་བཞེས་ཡས་ཀྱི་ད་ཐུན་མོང་མ་ཡིན་པ་ཅིག་ཡིན་པ་ཡིན་ཙང་ཨ་ནི་ཚང་མ་ལོག་གི་དེ་ལ་ཡ་ཡན་ལག་བརྒྱད་ལྡན་གྱི་ཆུ་ཟེར་འབོད་ཀྱི་ཡོད་རེད། སྤྱི་ཡོངས་ང་ཚོ་ད་ཆིབས་དྲེལ་གྱི་ད་ལྟ་སྨན་ཆུ་དེ་ནས་ཆབ་བཞེས་ཨ་ནི་ཆབ་ཆུ་བླངས་བྱས་མདོར་བསྡུས་པ་ཡིན་ན་དྲེལ་ལ་བཀལ་ནས། ཨ་ནི་རྩེ་ཕོ་བྲང་གི་ད་ལྟ་རྒྱབ་ལོགས་ནས་ལྟག་སྒོ་ཆེན་མོའི་འཁྲིས་ལ་ཡ་ད་ལྟ་ཟོམ་ཆེན་པོ་དེ་འདྲ་ཡོད་རེད། འོ་ད་དེ་ཚོའི་ནང་ལ་ཡ་བླུགས། ཨ་ནི་རྩེ་གསོལ་ཐབ་པས་ཨ་ནི་དེ་ནས་ད་ལྟ་ཟོམ་ཆེན་པོ་དེ་ནས་ཨ་ནི་རྩེ་གསོལ་ཐབ་ཀྱི་མགྲོན་ཁང་ནང་ལོགས་ལ་ཡ་ཆབ་ཆུ་ལེན་གྱི་ཡོད་རེད། འོ་ད་དེའི་དོ་དམ་པ་དེ་ང་ཚོ་སྔས་མ་ཡིན་པ་ཡིན་ན་ཆབ་དྲེལ་ཞལ་ངོ་བྱས་བྱས་བོད་གཞུང་གི་དྲུང་ཐོབ་པ་མི་གཉིས་དང་ཨ་ནི་ད་ལྟ་རྟ་དྲེལ་ལག་ཐོ་གཉིས་ཡོད་རེད། ད་ཞལ་ངོའི་ལས་རོགས་དེ་ལ་ཡ་ལག་ཐོ་བྱས་བྱས་མི་བདུན་བརྒྱད་ཅིག་ཡོད་པ་ཅིག་ཆགས་བསྡད་ཡོད་རེད། ད་དེང་སང་བྱས་པ་ཡིན་ན་དེ་ཚོའི་ཤུལ་མཐོང་གི་ཡོད་པ་ཙམ་མ་གཏོགས་ཨ་ནི་སྔས་མ་གི་ཆུ་དེ་ཚོ་མང་ཆེ་སྐམ་ནས་ཕལ་ཆེར་ཐིགས་པ་ཙམ་ཡང་མེད་པ་ཅིག་ཆགས་བསྡད་ཡོད་རེད། སྔས་མ་གི་ད་ཆབ་ཆུ་བཞེས་སའི་གི་སྨན་ཆུ་རིགས་དེ་གི་ཆུ་མིག་དེ་གི། ད་འདི་ནས་17་པ་འདི་ཞོལ་བཀྲས་ཁང་ཟེར་དེ་རེད། ཞོལ་བཀྲས་ཁང་འདི་སྤྱི་ཡོངས་གུར་ཁང་བཀྲ་ཤིས་ཁང་གསར་ཞེས་ཞུ་གི་ཡོད་རེད། མིང་ཆ་ཚང་འདི་ཐོག་བརྩེགས་གསུམ་ལྡན་གྱི་ང་ཚོ་བོད་པའི་བོད་ལུགས་ཀྱི་ཁང་བཟང་ཧ་ཅང་གི་སྤུས་དག་པོ་གཅིག་ཡོད་རེད། ད་དེའི་ཐོག་བརྩེགས་ཉིས་ཐོག་དང་ཐོག་བརྩེགས་གསུམ་ཐོག་ལ་ཡ་ཨ་ནི་བོད་གཞུང་གི་ད་སྐུ་དྲག་སྒེར་པ་ཁག་གི་སྡོད་གནས་རེད། དེ་ནས་ཐོག་བརྩེགས་གསུམ་ཡོད་པའི་ནང་ནས་ཤོད་དེ་ལ་བོད་གཞུང་གི་ཨ་ནི་གླིང་ག་དང་ད་མཛད་སྒོ་ཁག་ལ་སོགས་པ་དེ་འདྲས་ཀྱི་དབུ་གུར་ཆེ་ཆུང་མང་པོ་ཅིག་གི་ད་ཚོས་གཞི་མི་འདྲ་བ་ལ་སོགས་པ་དེ་འདྲས་མང་པོ་ཡོད་པའི་དེ་ཚོ་བཞག་སའི་མཛོད་ཁང་ཆགས་བསྡད་ཡོད་རེད། ལྷག་པར་དུ་དེའི་ནང་ལོགས་ལ་ཨ་ནི་རྒྱལ་མཆོག་སྐུ་ཕྲེང་རིམ་བྱོན་ད་ཕྱོགས་ཕེབས་གནང་བའི་སྐབས་ལ་ཨ་ནི་ཕུབ་ཡག་གི་ཆེད་དུ་ང་ཚོ་དབུ་གུར་སྤུས་ལེགས་དེ་འདྲས་ཆིངས་གུར་བྱས་བྱས། ད་ཆིངས་གུར་ཟེར་དེ་སོག་པོའི་ལུགས་སྲོལ་རབ་ཀྱི་རོ་བ་ཆིངས་པའི་རྒྱུ་ཆ་ལས་བཟོས་པའི་གུར་ཡིན་པ་ཡིན་ཙང་དེ་ལ་ཆིངས་གུར་ཟེར། ཕལ་ཆེར་འདི་སོག་པོ་ནས་དཔེ་བལྟས་པའི་བཟོ་ཅིག་ཡོད་རེད། སྔས་མ་ལྷ་ས་ལ་བསྡད་སའི་སོག་པོ་བསྡད་ས་འདི་ལ་ཆིངས་གུར་ཟེར་གྱི་མིང་བཏགས་ཡོད་རེད་པ། འོ་དེ་འདྲའི་ཡོད་རེད། དེ་ནང་བཞིན་གྱི་ད་བོད་གཞུང་གི་བེད་སྤྱོད་བྱས་ཀྱི་དབུ་གུར་རེད། དེ་ནང་བཞིན་གྱི་གུར་ནང་ལོགས་ལ་བཏིང་ཡས་ཀྱི་ཨ་ནི་ས་གདན་དང་ཁ་གདན་ལ་སོགས་པ། འོ་ད་འདི་བཞག་སའི་བང་མཛོད་ཆགས་བསྡད་ཡོད་རེད། ད་གུར་དེ་ཚོའི་བཟོ་རྩལ་ལ་ཆ་བཞག་པ་ཡིན་ན་ཧ་ཅང་གི་ཨ་ནི་སྤུས་དག་པོ་ངོ་མཚར་ཆེ་བ། ཨ་ནི་རྒྱུ་སྤུས་དག་པོ། འོ་ད་དེ་དག་རེ་རེ་བྱས་ནས་ང་ཚོ་བལྟས་པ་ཡིན་ནའི་ཨ་ནི་ལྟ་ན་སྡུག་པའི་ང་ཚོ་སྒྱུ་རྩལ་གྱི་ད་ཐོན་རྫས་ཅིག་ཆགས་བསྡད་ཡོད་རེད། ད་གུར་དེ་ཚོ་ལ་ཆ་བཞག་པ་ཡིན་ན་ཆེ་ཆུང་མ་འདྲ་སྣ་ཚོགས་ཡོད་པ། ཨ་ནི་རིགས་མི་འདྲ་བ་མང་པོ་ཡོད་པ་དེ་ཚོ་ཆགས་བསྡད་ཡོད་རེད། ད་དེ་ཚོ་གཙོ་བོ་ང་ཚོ་ཡོངས་གྲགས་ཨ་ནི་བོད་གཞུང་བཀའ་ཤག་གི་མཛད་སྒོ་འདྲ་མིན་ཁག་ལ་ཡ་ད་བེད་སྤྱོད་བྱས་ཀྱི་དབུ་གུར་ཆེ་བའི་རིགས་ཡིན་ན་རེད། དེ་ནང་བཞིན་གྱི་རྩེ་དཔོན་རིགས་ཁག་གི་ད་བེད་སྤྱོད་བྱས་ཀྱི་དབུ་གུར་ཆུང་བ་ཡིན་ནའི་རེད། དེ་ནང་བཞིན་གྱི་ང་ཚོ་ཡང་དབུ་གུར་གྱི་ནང་ལོགས་ལ་ཡ་ཨ་ནི་མཛེས་རྩལ་གྱི་ཐད་ལ་རྨ་བྱའི་གཟུགས་བརྒྱབ་པ་དང་སེང་འབྲུག་ཁ་སྤྲོད་བརྒྱབ་པ་དང་པདྨ་འདབ་བརྒྱད་བརྒྱབ་པ་དང་བཀྲ་ཤིས་རྟགས་བརྒྱད་བརྒྱབ་པ་དང་ནོར་བུ་མེ་འབར་གྱི་རི་མོ་ལ་སོགས་པ་དེ་འདྲས་ཀྱི་ད་ཕར་ཕྱིན་བརྒྱབ་ཡོད་པའི་གུར་སྤུས་ལེགས་ཤ་སྟག་ཆགས་བསྡད་ཡོད་རེད། འོ་ད་དེ་ནང་བཞིན་གྱི་ད་སྤྱིར་མཛད་སྒོ་ལ་སོགས་པ་དེ་ཚོའི་ང་ཚོ་སྤྱིར་དགོས་མཁོ་ཡོད་པའི་ཅ་དངོས་རིགས་ཧ་ཅང་གི་ཕོན་ཆེན་པོ་འཇོག་སའི་བང་མཛོད་བཞག་ས་འདི་ད་ལྟ་ཞོལ་བཀྲས་ཁང་ཟེར་དེ་རེད། དེ་ནས་18་པ་དེ་ཞོལ་བདེན་གཉིས་ཚང་ཟེར་དེ་རེད། ཞོལ་བདེན་གཉིས་ཚང་དེ་ང་ཚོ་ཞོལ་གྱི་དབུས་ཀྱི་བཀྲས་ཁང་གི་ད་ལྟ་རྒྱལ་སྒོའི་ལྷོ་དེ་ལ་ཆགས་བསྡད་ཡོད་རེད། ཐོག་མར་ང་ཚོ་ཞོལ་བཀྲས་ཁང་ཟེར་དེ་མི་ཚང་དཀྱུས་མ་གཅིག་གི་ལས་ཤག་ཆགས་བསྡད་ཡོད་རེད། རྗེས་སུ་ད་མི་ཚང་དེ་གྲ་ཇེ་རྒྱས་དང་ཕུན་སུམ་ཇེ་ཚོགས་ལ་ཕྱིན་པ་ཡིན་ཙང་། ཨ་ནི་དེ་ནས་ང་ཚོ་བོད་གཞུང་གི་གཞུང་ཞབས་རྩེ་དྲུང་ཡིན་ན་རེད། ཤོད་དྲུང་ལ་སོགས་པ། དེ་ནང་བཞིན་གྱི་རྩེ་གཉེར་ཚང་ལས་ཁུངས་ལ་ཡང་ལས་ཀ་བྱེད་ཐུབ་མཁན་གྱི་ད་གོ་གནས་ག་ལ་གང་འཚམ་ཡོད་པའི་མི་ཆེན་དེ་འདྲ་མང་པོ་ཅིག་ཐོན་མྱོང་ཡོད་པའི་གཟིམ་ཤག་ཅིག་ཆགས་བསྡད་ཡོད་རེད། ཞོལ་བདེན་གཉིས་ཚང་ཟེར་དེ། དེ་འདྲ་ཡིན་པ་ཡིན་ཙང་ཨ་ནི་ཞོལ་བདེན་གཉིས་ཚང་གི་དབང་ཐང་ལ་ཆ་བཞག་པ་ཡིན་ན་ཧ་ཅང་གི་དབང་ཐང་ཆེན་པོ་ཡོད་པ། དེ་ནང་བཞིན་གྱི་དཔལ་འབྱོར་གྱི་ཕྱོགས་ནས་ཆ་བཞག་པ་ཡིན་ན་དུས་རྒྱུན་ཚོང་རྒྱག་གི་ཡོད་པ་ཡིན་ཙང་ཨ་ནི་རྒྱུ་ད་ག་ཚོད་རེད། རྒྱུ་སྟོབས་ཆེན་པོ་ཆགས་ཡོད་པ་ཡིན་ཙང་ཨ་ནི་རྒྱལ་མཆོག་སྐུ་ཕྲེང་རིམ་བྱོན་གྱི་ཨ་ནི་གསོལ་ཇ་འབུལ་མཁན་ཨ་ནི་ནམ་རྒྱུན་གཏན་སྡོད་བྱེད་ས་འདྲ་པོ་དེ་ཞོལ་བདེན་གཉིས་ཁང་ལ་ཆགས་ཀྱི་ཡོད་རེད། འདི་རེད། ད་དེ་ནས་19་པ་དེ་གཞུང་སྒོ་རྙིང་པ་ཟེར་དེ་རེད། ད་གཞུང་སྒོ་རྙིང་པའི་ནང་ལོགས་འདི་སྤྱི་ཡོངས་ཀྱི་ནག་ཁུང་འདྲ་པོ་ཅིག་རེད། ད་འདི་ལ་ཡང་དུས་རྒྱུན་ང་ཚོ་མི་དང་རྟ་ལ་སོགས་པ་ཕར་ཚུར་འགྲུལ་བཞུད་བྱེད་པའི་སྐབས་ལ་ཨ་ནི་གཡས་གཡོན་གཉིས་ལ་ཡང་ལམ་ཁ་ཆུང་ཆུང་གཉིས་ཡོད་རེད། དེ་བརྒྱུད་བྱས་འགྲོ་དགོས་ཀྱི་ཡོད་རེད། ད་ཐོག་ས་གཉིས་པ་དེ་ལ་ཡང་ཨ་ནི་ཚོམས་ཆེན་ཅིག་ཡོད་རེད། དེ་ལ་ཡང་ད་བོད་གཞུང་གི་ཨ་ནི་ཞབས་བརྟན་གནང་སའི་གནང་ཡུལ་འདྲ་པོ་འདི་བྱས་ནས་དེ་ལ་ཡང་གཙོ་བོ་ད་རྒྱ་ཁག་ཟེར་ལབ་ཀྱི་རེད། རྒྱ་ཁག་ཟེར་ལབ་པ་ཡིན་ན་སེ་ར་དང་འབྲས་སྤུངས་དེ་ནང་བཞིན་གྱི་རྒྱུད་གྲྭ་སྟོད་སྨད་གཉིས་དྭགས་པོ་གྲྭ་ཚང་ལ་སོགས་པ། འོ་ད་དེ་འདྲས་ཀྱི་དགེ་འདུན་ཚོ་སྐོང་འགུགས་གནང་བྱས་ད་རྒྱལ་མཆོག་སྐུ་ཕྲེང་རིམ་བྱོན་གྱི་སྐུ་ཚེ་ཚེ་སྒྲུབ་དང་བོད་གཞུང་གི་འོ་ད་ཞབས་བརྟན་ལ་སོགས་པ་དེ་འདྲས་གནང་སའི་གནང་ཡུལ་འདྲ་པོ་དེ་གཙོ་བོ་དེ་ད་ལྟ་ང་ཚོ་གཞུང་སྒོ་རྙིང་པའི་ཚོམས་ཆེན་དེ་ཆགས་བསྡད་ཡོད་རེད། ད་དེའི་ཞབས་བརྟན་གནང་བའི་སྐབས་ལ་ཨ་ནི་གཏོང་སྒོ་ཚང་མ་ལོ་ཨ་ནི་རྩེ་ཕྱག་ལས་ཁུངས་ནས་བཏང་གི་ཡོད་རེད། དེ་ནང་བཞིན་གྱི་ཞབས་བརྟན་ཕལ་ཆེར་དེ་ང་ཚོ་དབྱར་དགུན་སྟོན་དཔྱིད་ཀྱི་ནང་ནས་ཨ་ནི་དབྱར་དུས་ལ་ཡང་སྒྲུབ་དགོས་ཡ་གི་ཞབས་བརྟན་རིགས་གཅིག་དེ་རེད། ད་གཙོ་བོའི་ནང་དོན་དེ་བོད་གཞུང་ནས་ད་ཐུགས་གཏན་ག་རེ་འཁེལ་བ་ཡིན་ན་འོ་ད་དེ་རྐང་བཟུང་ནས་གནང་དགོས་ཡ་གཅིག་ཆགས་བསྡད་ཡོད་རེད། ད་ཐོག་བརྩེགས་གསུམ་པའི་དེ་ལ་ཡང་མཛོད་ཁང་ཅིག་ཡོད་རེད། མཛོད་ཁང་གི་ནང་ལ་ད་ཞབས་བརྟན་གནང་པའི་སྐབས་ཀྱི་ང་ཚོ་གཏོང་སྒོའི་ད་འབྲུ་དང་མར་དང་ཇ་དང་ཚྭ་ལ་སོགས་པ། འོ་དེ་འདྲས་ད་ཞབས་བརྟན་སྒྲུབ་པའི་སྐབས་ལ་དབྱར་ཁ་དེ་བཞག་གི་ཡོད་རེད། ནམ་རྒྱུན་མང་ཆེ་ཁང་པ་དེ་སྟོང་པ་ཆགས་བསྡད་ཡོད་རེད། ད་དེའི་ནུབ་ཀྱི་ངོས་དེ་ལ་ཡང་ལོ་གཅིག་དུས་བཞི་ལ་ཡང་ཨ་ནི་དེའི་ང་ཚོ་ད་ལྟ་གཞུང་སྒོ་རྙིང་པའི་ཁང་པའི་ཁང་གཉེར་བྱེད་མཁན་གྱི་མི་གཅིག་གཏན་སྡོད་བྱེད་ས་གཅིག་ཡོད་རེད། ད་དེའི་ལས་འགན་གཙོ་བོ་དེ་ཁང་པ་དེ་ཚོ་ལ་ཡང་དབྱར་ཁ་ཆར་ཆུ་ཨ་ནི་སྐྱོན་བཏང་གི་ཡོད་ན་རེད། ཡང་རང་བྱུང་གི་ང་ཚོ་གནོད་སྐྱོན་ཡོང་གི་ཡོད་པ་ཡིན་ན་རེད། དེ་འདྲས་ཀྱི་གནོད་སྐྱོན་བྱུང་པའི་སྐབས་ལ་ལམ་སང་གཞུང་ལ་ཡང་སྙན་སེང་ཞུ་དགོས་ཡ་གི་ལས་འགན་ཡོད་རེད། དེ་ནས་ད་དུས་རྒྱུན་དུ་ང་ཚོ་ཨ་ནི་གད་ཕྱིས་དང་གཙང་སྦྲ་བྱས་ལ་སོགས་པ་འོ་ད་ཁང་པ་དེ་ཚོའི་འགན་འཁུར་བྱས་ཡ་གི་གཙོ་བོ་ལས་འགན་ཡོད་པའི་མི་གཅིག་ཡོད་རེད། ད་དེ་ནས་20་པ་དེ་ཞོལ་བཙན་ཁང་ཟེར་དེ་རེད། ད་དེ་ང་ཚོ་ལྷ་ཁང་བཟོ་ཅིག་རེད་པ། འོ་ཞོལ་བཙན་ཁང་དེ་ང་ཚོ་ཕོ་བྲང་པོ་ཏ་ལའི་མདུན་ལ་ཡོད་པ། མདོར་བསྡུས་པ་ཡིན་ན་ཞོལ་གྱི་ལྕགས་རི་ཕྱི་ནང་གཉིས་ཀྱི་ནང་ལ་ཡོད་པའི་ད་ཞོལ་གྱི་ཨ་ནི་ཁྱིམ་རྒྱུད་ཁག་ཅིག་གི་དུས་རྒྱུན་བསྟེན་ཡས་ཀྱི་ད་ཡུལ་ལྷ་ལབ་ཀྱི་ཡོད་རེད། གཙོ་བོ་དེ་ང་ཚོ་ཞོལ་བཙན་ཁང་ཟེར་དེ་ཆོས་རྒྱུད་རྒྱལ་པོ་ཟེར་གྱི་འོ་ད་དེའི་སྐུ་འཁོར་དེའི་བཞུགས་ཤག་ཆགས་བསྡད་ཡོད་རེད། ད་ལྷ་དེའི་ཞལ་འབག་དམར་པོ་ཅིག་ཡིན་པ་ཅིག་ཡོད་རེད། འདི་འདྲ་ཡིན་པ་ཡིན་ཙང་ང་ཚོ་ད་ལྟ་ཞོལ་ཤར་སྒོའི་བྱང་ཕྱོགས་ཀྱི་དམར་པོ་རིའི་ཨ་ནི་ཤར་ངོས་ཀྱི་བྲག་ཟུར་ནས་བྱས་པ་ཅིག་ད་བྲག་ཟུར་འདི་ལ་ཡང་ང་ཚོ་ཡོངས་གྲགས་ཕོ་བྲང་པོ་ཏ་ལའི་ཨ་ནི་ཤར་ཕྱོགས་ངོས་དེ་ལ་ཡང་ཁ་རྔ་གདོང་ཟེར་ལབ་ཀྱི་ཡོད་རེད། འོ་འདི་ལ་ཡང་ལྷ་ཁང་ཆུང་ཆུང་ཅིག་ཡོད་རེད། ད་དེང་སང་བྱས་པ་ཡིན་ན་ཁ་རྔ་གདོང་འདི་ལ་ཡང་བཙུན་དགོན་ཆགས་འདི་ནེའུ་ཆུང་རི་ཁུག་ཏུ་ཆགས་བསྡད་ཡོད་རེད་པ། འོ་འདི་ལ་ཡང་ཡོད་རེད། ད་སྤྱི་ཡོངས་ང་ཚོ་འཛམ་གླིང་སྤྱི་བསང་ལ་ཡང་ཞོལ་བཙན་ཁང་ནས་ད་ལྟ་སྐུ་འཁོར་དེ་ཕེབས་བྱས་ཨ་ནི་ཇ་ཁྱིམ་བཏང་ཡ་དང་སྐུ་བསང་ཕུལ་ཡ་ལ་སོགས་པ་དེ་ནང་བཞིན་གྱི་ཨ་ནི་ལྷ་དངོས་སུ་ཕེབས་པའི་རྗེས་ལ་ཡང་ད་བཀའ་ལུང་གནང་ཡ་ལ་སོགས་པ། འོ་དེ་འདྲས་ཀྱི་ཆོ་ག་རྒྱས་པོ་དེ་འདྲས་བཏང་གི་ཡོད་པའི་ལུགས་སྲོལ་ཡོད་རེད། དེ་ནང་བཞིན་གྱི་ཟླ་བ་རེ་རེ་གི་ཚེས་པ་3་ལ་ཆ་ཆེན་ཡང་དེ་ཞོལ་བཙན་ཁང་གི་བཙན་དེ་ཆོས་ཀྱི་རྒྱལ་པོ་ཟེར་དེ་གསོལ་དགོས་ཀྱི་ཡོད་རེད། ཡིན་པ་ཡིན་ནའི་གང་ལྟར་སྤྱིར་བོད་ཚེས་15་ལ་མ་གཏོགས་ཚེས་པ་20འི་ནང་ལོགས་ལ་གསོལ་བའི་དེ་འདྲས་ཀྱི་ཡང་ལུགས་སྲོལ་མེད་པ་གཅིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་དེའི་སྐུ་འཁོར་དེ་སྤྱི་ཡོངས་ང་ཚོ་གཞུང་གི་སྟོད་སེང་གི་སྐྱེས་པ་གཅིག་ཆགས་བསྡད་ཡོད་རེད། ད་འདི་ཞོལ་གྱི་བཙན་ཁང་སྐོར་དེ་བྱས། ད་དེ་ནས་21་པ་དེ་ཞོལ་སྤེ་བཞི་ཟེར་དེ་རེད། ཞོལ་སྤེ་བཞི་ཟེར་དེ་བོད་གཞུང་གི་སྐུ་དྲག་ཅིག་གི་ཁྱིམ་ཚང་གི་མཚན་ཆགས་བསྡད་ཡོད་རེད། ད་ཁོང་ཚོའི་ཁྱིམ་རྒྱུད་དངོས་གནས་འདི་ཨ་ནི་གཙང་གི་ད་ལྟ་པ་སྣམ་སྤེ་བཞི་ཟེར་དེ་རེད། ང་ཚོ་གཞིས་ཀ་རྩེ་འཁྲིས་ལ་ཡོད་པའི་པ་སྣམ་རྫོང་གི་སྤེ་བཞི་ཟེར་དེ་རེད། ད་དུས་རབས་19་པའི་ལོ་རབས་40་པའི་འགོ་ཚུགས་མ་ཐག་དེ་འདྲའི་ཅིག་ལ་ཡ་ཨ་ནི་དེ་འདི་ང་ཚོ་ད་ལྟ་ལ་སེང་གི་དམག་འཁྲུག་སྐབས་ལ་ཨ་ནི་མི་ཚང་དེ་ནས་ཡིན་པའི་ང་ཚོ་དྭགས་པོའི་སྤེ་བཞི་ཟེར་དེ་སྟོད་མངའ་རིས་སྐོར་གསུམ་གྱི་ད་དམག་ས་ལ་ཡ་ཕྱིན་བྱས་བྱས་རྗེས་ཆེན་པོ་བཞག་པ་ཡིན་ཙང་དེ་ནས་བྱས་པ་ཅིག་གི་བོད་གཞུང་གི་ཨ་ནི་རིམ་བཞིན་གོ་གནས་གནང་བྱས་ཨ་ནི་བོད་གཞུང་གི་ཞབས་པད་བྱས་མྱོང་ཡོད་པ་དེ་འདྲ་ཅིག་རེད། དེ་མ་ཡིན་པའི་མི་ཚང་དེ་ནས་ཡང་ང་ཚོ་སྤེ་བཞི་ཟླ་བཟང་བྱས་བྱས་ཨ་ནི་མདའ་དཔོན་སྟག་རྩེ་ལ་ཡ་ད་མཆོག་ཏུ་མཁས་པར་གྱུར་པ་དེ་འདྲས་ཀྱི་ཞལ་ངོ་བཅས་འོ་བྱུང་མྱོང་ཡོད་པའི་དེའི་ཁྱིམ་ཚང་དེ་རེད། གནའ་ཤུལ་ཡོད་པ་ཅིག། ད་22པ་འདི་ཞོལ་གྱི་རྩིས་ཁྲ་ཁང་ཟེར་དེ་རེད། ཞོལ་རྩིས་ཁྲ་ཁང་གི་ནང་ལོགས་ལ་ད་ལྟ་ང་ཚོ་ཨེ་པ་ཡོན་བདག་བྱས་བྱས་མདོར་བསྡུས་པ་ཡིན་ན། ཨ་ནི་ཡིག་བྲིས་པ་ང་ཚོ་ཨེ་པའི་དབུ་འཛིན་ཡིན་ནའི་རེད། དེ་ནང་བཞིན་གྱི་ཨེ་པ་དཀྱུས་མ་ཁག་གི་དེ་འདྲས་ཀྱི་བསྡད་སའི་སྡོད་ཁང་ཆགས་བསྡད་ཡོད་རེད། ད་ཨེ་པ་དེ་ཚོ་རིགས་ཀྱི་གཙོ་བོ་བོད་གཞུང་གི་ཡིག་ཚང་གི་ད་དབུ་ཆེན་ཚང་མ་ལ་ཁོང་ཚོས་བྲིས་དགོས་ཀྱི་ཡོད་རེད། དེ་ནང་བཞིན་གྱི་དམིགས་བསལ་ཡིག་གཟུགས་ལ་ཡང་ཁྱད་ཆོས་ཡོད་པའི་གཅིག་ཆགས་བསྡད་ཡོད་རེད། ད་དེ་ཚོའི་ང་ཚོ་སློབ་ཕྲུག་དེ་ཚོ་ལ་ཡང་ཨེ་ཕྲུག་བྱས་བྱས་ཆུང་ཆུང་སྐབས་ནས་ལྷ་ས་ལ་ཚུར་ཁྲིད་ཡོང་། ཨ་ནི་ང་ཚོ་དབུ་ཆེན་གྱི་ཡིག་གཟུགས་ཧ་ཅང་གི་ཡག་པོ་བསླབས་བྱས། ཨ་ནི་ལོ་རྒན་ཡར་ལོན་པའི་རྗེས་ལ་ད་དབུ་ཆེན་ཚང་མ་ལ་ཁོང་ཚོས་བྲིས་ཡས་ཀྱི་ལས་འགན་སྤྲད་ཀྱི་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་ཁོང་ཚོ་ལ་ཡང་ད་ལྟ་ང་ཚོ་ལྷོ་ཁ་ཨེ་ལྷ་རྒྱ་རི་ནས་ཡིན་པ་ཡིན་ཙང་ཁོང་ཚོ་ལ་ཡང་ཨེ་པ་བྱས་བྱས་མིང་ཐོགས་པ་འོ་ད་དེའི་ཁོངས་གཏོགས་དེ་ཆགས་བསྡད་ཡོད་རེད། ཞོལ་གྱི་རྩིས་ཁྲ་ཁང་དེ། ད་དེ་ནས་23པ་དེ་མུ་ཆ་ཟེར་དེ་རེད། མུ་ཆ་དེ་སྔོན་མ་ང་ཚོ་ཞོལ་ཆང་ཚང་གི་ཁོངས་གཏོགས་རེད། ཡིན་པ་ཡིན་ན་ད་རྗེས་ལ་ཡང་མུ་ཆའི་ཁྱིམ་དུད་ལ་ག་ཚོད་ཁྱིམ་ཚང་གི་རྒྱུད་པ་ལ་ཕར་བདག་ཐོབ་བྱུང་བ་དེ་འདྲ་ཅིག་ཆགས་བསྡད་ཡོད་རེད། ག་རེ་ཟེར་ལབ་པ་ཡིན་ན་ལོ་རྒྱུས་ཀྱི་ཐོག་ལ་མི་ཚང་དེའི་མི་ཐོག་གཅིག་གི་སྐབས་ལ་ཨ་ནི་བྱས་རྗེས་ཆེན་པོ་བཞག་པ་ཡིན་ཙང་དེའི་བྱས་རྗེས་ཀྱི་ཆེད་དུ་ད་ང་ཚོ་ཞོལ་ད་ལྟ་ཆང་ཚང་ནུབ་ཀྱི་ས་གཞི་དེ་ཁོང་ཚོ་ལ་ཡང་ས་གཟིགས་བཟོས་བཟོ་བྱེད་གནང་ཅིག་ཆགས་ཀྱི་ཡོད་རེད། དེ་ལ་ཡང་ཨ་ནི་སོ་སོའི་སྒེར་ཤག་བརྒྱབ་བྱས་ཨ་ནི་རང་གི་མིང་དེ་ཨ་ནི་ཤག་གི་མིང་ལ་ཐོགས་པ་རེད། མདོར་བསྡུས་པ་ཡིན་ན་དེ་ཡིས་ད་ང་ཚོ་སྐུ་དྲག་སྒེར་པ་དཀྱུས་མ་ཨ་ནི་མུ་ཆ་ཟེར་ཡ་དེའི་ཤག་ཡིན་པ་ཡིན་ཙང་ཨ་ནི་ཁྱིམ་ཚང་གི་མིང་དེ་ལ་མུ་ཆ་ཟེར་བཏགས་ཡག་གི་འོ་ད་དེ་རེད། ད་དེ་ནས་24པ་དེ་ཆང་ཚང་ཟེར་དེ་རེད། ཆང་ཚང་ཟེར་དེ་ང་ཚོ་དུས་ཀྱི་ཆང་བཙོ་སའི་ཁང་པ་ཆང་ཚང་རེད་པ། ཆང་བཙོ་ས། འོ་དེ་ནང་བཞིན་རེད། ད་མདོར་བསྡུས་པ་ཡིན་ན་ཞོལ་པ་ལས་ཁུངས་ལ་ཡང་ཕེབས་སའི་ང་ཚོ་བར་ཞུ་གི་གཡས་གཡོན་དེ་ཚོ་ལ་ཡང་ཞོལ་ཆང་ཁང་ཟེར་དེ་སྔས་མ་ནས་གོ་ཡོད་བསྡད་པ་ཅིག་ཆགས་བསྡད་ཡོད་རེད། ད་ཤོད་རྒྱུན་ལ་ཁང་པ་འདི་ཡིས་མི་དབང་སྡེ་སྲིད་སངས་རྒྱས་རྒྱ་མཚོས་ཕོ་བྲང་པོ་ཏཱ་ལ་གསར་བཞེངས་རྒྱ་སྐྱེད་གནང་བའི་སྐབས་ལ་ཨ་ནི་ང་ཚོ་རྡོ་དང་ཤིང་ལ་སོགས་པ་དེ་འདྲས་ལྷག་མ་ལྷག་པ་ཡིན་ཙང་དེའི་ལྷག་མ་དེ་གྱད་ཀྱིས་ཞོལ་ཆང་ཚང་གི་ཁང་པ་དེ་བསྐྲུན་པ་རེད་བྱས་ནས་བརྒྱབ་པ་རེད་བྱས་ནས་གསུང་སྲོལ་ཡོད་རེད། ཡང་ཤོད་སྲོལ་གཞན་དག་ཅིག་ལ་ཞོལ་ཆང་ཚང་དེ་སྔས་མ་ཕོ་བྲང་པོ་ཏཱ་ལ་བཞེངས་པའི་སྐབས་ལ་ཨ་ནི་ཆོས་སྐྱོང་སྲུང་མ་ཁག་ལ་ཕུལ་ཡས་ཀྱི་ང་ཚོ་ཇ་སྐྱེམས་འབུལ་སའི་ཨ་ནི་ཆང་ད་བཙོ་སའི་ཁང་པ་ཡིན་པ་ཡིན་ཙང་ཨ་ནི་ཆང་ཚང་ཟེར་གྱི་མིང་དེ་དེ་ནས་ཐོགས་པ་རེད་བྱས་ནས་གསུང་སྲོལ་གཞན་དག་ཅིག་ཡོད་རེད། གང་ལྟར་59འི་གོང་ལ་ཡིན་པ་ཡིན་ན་དེ་སྔ་ཨ་ནི་རྩེ་ལ་ཡ་ད་ལྟ་བོད་གཞུང་གི་བཀའ་ཤག་ཚོགས་པའི་སྐབས་ལ་ཨ་ནི་བོད་གཞུང་གི་ད་ལས་ཁུངས་གྲོལ་བའི་མཚམས་ལ་ཨ་ནི་དྲུང་འཁོར་ད་ལྟ་སྐྱ་བོ་དེ་ཚོ་ཆ་ཆེན་འདི་ལ་ཕེབས་བྱས་ཨ་ནི་མཆོད་ཆང་མཆོད་ཡ་ད་དེ་འདྲ་འདྲ་བྱས་ཨ་ནི་རང་རང་གི་སོ་སོའི་བསྣམས་ཕེབས་པའི་ཨ་ནི་དེ་ཡོད་རོ། ད་ལྟ་སྣ་ཁུག་ཤ་ཁུག་ཆེ་ཆུང་ཚ་པོ་དེ་འདྲ་ཡོད་པ། འོ་དེ་ལས་ཤ་སྐམ་པོ་བཏོན་བྱས་ཨ་ནི་རྒྱ་གྲི་ཕུ་ཤུ་གི་གྲི་བེད་སྤྱོད་བྱས་ནས་ང་ཚོ་བྱེད་སྲོལ་དོད་པོའི་ཐོག་ནས་ཕན་ཚུན་ངོམ་སོ་བྱས་ཀྱི་ཨ་ནི་ཟ་གི་ཡོད་པ་དེ་འདྲའི་གི་གསུང་སྲོལ་ཡོད་རེད། གང་ལྟར་སྟེང་གི་ཐོག་ཁང་དེའི་དྲུང་འཁོར་དེ་ཚོའི་མཆོད་ཆང་མཆོད་ས་དང་ཞལ་ལག་མཆོད་ས། འོ་ད་དེ་འདྲའི་གི་ཁང་པ་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་མེད་ད་ཞོལ་ཆང་ཁང་གི་བྱུང་སྟངས་དེ་རེད། ད་དེ་ནས་གལ་གནད་ཆེ་དེ་25པ་དེ་ཞོལ་གྱི་གོས་སྐུ་ཁང་ཟེར་དེ་རེད། ཞོལ་གྱི་མདུན་ལ་ཕོ་བྲང་པོ་ཏཱ་ལའི་མདུན་གྱི་ད་རི་ལྡེབས་དེ་ལ་ཡང་ཁང་པ་སེར་པོ་ཁག་གཉིས་ཡོད་རེད། གཅིག་དེ་འཇིགས་བྱེད་ཀྱི་ལྷ་ཁང་དང་གཅིག་དེ་གོས་སྐུ་ཁང་རེད། ད་ཞོལ་གྱི་གོས་སྐུ་ཁང་ཟེར་དེ་ཤོད་ལ་ཡང་ང་ཚོ་ཁང་པ་སེར་པོ་གསུམ་ཡོད་པའི་ནང་ལ་གཅིག་དེའི་ཆགས་བསྡད་ཡོད་རེད། ད་འདི་ཕོ་བྲང་པོ་ཏཱ་ལའི་ད་གོས་སྐུ་ཁག་དེ་ཚོ་བཅུག་ས་ཟེར་ན་མི་འདུག་འོ་ད་བཞག་སའི་ཁང་པ་སེར་པོ་ཐོག་བརྩེགས་གཉིས་ཡོད་པ་ཅིག་ཡོད་རེད། འོ་ད་འདི་རེད། དེའི་ནང་ལོགས་ལ་གཙོ་བོ་ང་ཚོ་གོས་སྐུ་དེ་ལ་ཡང་འོད་དཔག་མེད། དེ་ནས་རྣམ་པར་སྣང་མཛད། དེ་ནས་སྨན་བླ་གཙོ་བོར་གྱུར་པའི་གོས་སྐུ་ཆེ་ཆུང་ད་ལེགས་བཤད་སྣ་ཚོགས་ཅིག་དེའི་ནང་ལ་ཡང་བཞག་གི་ཡོད་རེད། དེ་གཙོ་བོ་གོས་སྐུ་དེ་ཚོ་བཀྲམ་ཡ་དེ་ཐོག་མར་རྒྱལ་མཆོག་སྐུ་ཕྲེང་ལྔ་པ་ཆེན་པོ་དགོངས་པ་རྫོགས་པའི་རྗེས་ལ། ཨ་ནི་མི་དབང་སྡེ་སྲིད་སངས་རྒྱས་རྒྱ་མཚོས་རྒྱལ་མཆོག་ལྔ་པ་ཆེན་པོའི་དགོངས་རྫོགས་ཀྱི་ཆེད་དུ་ཚོགས་མཆོད་སེར་ཕྲེང་དང་ཨ་ནི་ཚོགས་མཆོད་ཆེན་མོ་ཟེར་གི། འོ་ད་དེ་ཚོ་བཟོས་བསྡད་པ་དེ་ནས་བྱུང་བ་ཅིག་རེད། དེ་འདྲ་ཡིན་པ་ཡིན་ཙང་དེ་འགྲེམས་དགོས་ཡ་གི་རྒྱུ་མཚན་དེ་གཙོ་བོ་ང་ཚོ་བོད་ཟླ་2པའི་ཚེས་པ་29འི་ཉིན་མོ་དེ་ཨ་ནི་གློད་གོང་ཕྱིར་གཡུག་ཡས་ཀྱི་བྱེད་ཀྱི་ཡོད་རེད། དེ་ནང་བཞིན་གྱི་ཚེས་30ཉིན་མོ་དེ་གོང་ལ་ཞུས་པ་ནང་བཞིན་གྱི་ཚོགས་མཆོད་སེར་ཕྲེང་གི་སྐབས་ལ་ཨ་ནི་ཕོ་བྲང་པོ་ཏཱ་ལ་ལ་ཡ། ཨ་ནི་གནོད་པ་དང་བགེགས་དང་བར་ཆད་ལ་སོགས་པ་དེ་འདྲས་མ་ཡོང་ཡག་གི་ཆེད་དུ་ད་དེ་ཚོ་ལས་གཡོལ་ཐབས་ཀྱི་ཆེད་ལ་སོགས་པ་དེ་འདྲས་ཀྱི་ཆེད་དུ་ཨ་ནི་ཕོ་བྲང་པོ་ཏཱ་ལའི་མདུན་གྱི་ངོས་དེ་ལ་ཡ་ད་གཞི་རྒྱ་ཆེ་བའི་ཕོ་བྲང་དཀར་པོའི་རྩིག་ལྡེབས་ངོས་ལ་ཡ་ཨ་ནི་གོས་སྐུ་དེ་ཚོ་བཀྲམ་གྱི་ཡོད་རེད། ད་འདི་ང་ཚོ་གོས་སྐུ་ཆེ་ཤོས་དེ་ཆགས་བསྡད་ཡོད་རེད། ད་དབུས་ཀྱི་ཁང་པ་སེར་པོ་འདི་ད་ཅི་གོང་ལ་ཞུས་པ་ནང་བཞིན་མཚམས་ཁང་རེད། དེ་ཕོ་བྲང་པོ་ཏཱ་ལའི་ནང་གི་ད་རྩེ་དྲུང་དང་དེ་ནང་བཞིན་གྱི་སྐུ་བཅར་རྣམ་རྒྱལ་གྲྭ་ཚང་གི་སྐུ་ཞབས་ལ་སོགས་པ། འོ་ད་དེ་ཚོ་དུས་ཚོད་ངེས་མེད་ལ་ཡ་འདི་ལ་ཕེབས་བྱས་ང་ཚོ་བསྙེན་མཚམས་ལ་ཡ་བཞུགས་ཀྱི་ཡོད་པས་དེའི་བཞུགས་སའི་མཚམས་ཁང་ཆགས་བསྡད་ཡོད་རེད། ད་མཚམས་ཁང་འདི་སྤྱི་ཡོངས་ང་ཚོ་ཞོལ་གྱི་མཚམས་ཁང་ཟེར་ཡོད་རེད། དེ་བླ་མ་བརྒྱུད་པའི་ཨ་ནི་བསྙེན་མཚམས་པ་བཞུགས་ཀྱི་ཅིག་ཆགས་ཀྱི་ཡོད་རེད། དེ་ལ་ཡ་ཨ་ནི་བླ་མ་བརྒྱུད་པའི་དགེ་སློང་ཁག་ཅིག་ཡང་གདན་འདྲེན་ཞུས་ནས་དེ་ལ་ཡ་བསྐང་གསོ་བཏང་ཡ་དང་ཞབས་བརྟན་ལ་སོགས་པ་དེ་འདྲའི་ ནམ་རྒྱུན་གནང་ནས་བཞུགས་ས་ཅིག་ཆགས་བསྡད་ཡོད་རེད། ད་དེ་ནས་27པ་དེ་དམ་ཅན་ཁང་ཟེར་དེ་རེད། ཞོལ་ལ་ཡང་སྔས་མ་ང་ཚོ་ཁང་པ་སེར་པོ་གསུམ་ཡོད་པའི་ནང་ནས་ད་ཁང་སེར་གསུམ་པོ་དེ་སོ་སོ་ལ་ཡང་ཨ་ནི་གཏམ་རྒྱུད་རེ་རེ་ཡོད་གསུང་གི་ཡོད་རེད། ད་དེ་ཡང་ནུབ་ཀྱི་ངོས་ཀྱི་ཁང་ཆེན་དེ་ལྷ་ཁང་ཆགས་བསྡད་ཡོད་རེད། དེ་སྔས་མ་དེའི་ནང་ལོགས་ལ་ཨ་ནི་དམ་ཅན་ཆོས་རྒྱལ་བཞུགས་ཀྱི་ཡོད་པ་ཡིན་ཙང་ཨ་ནི་དམ་ཅན་དེའི་མཚན་ཆ་ལས་དམ་ཅན་ཁང་བྱས་མཚན་དེ་ཐོགས་པ་རེད། ཞོལ་དམ་ཅན་ཁང་འདི་སྤྱི་ཡོངས་ཐོག་བརྩེགས་གཉིས་ལྡན་གྱི་ད་ཁང་བཟང་ང་ཚོ་གསེར་མདོག་ཅན་བྱས། དེའི་ནང་ལོགས་ཀྱི་རྟེན་གཙོ་གཙོ་བོ་དེ་དམ་ཅན་དཀར་ནག་གི་སྐུ་བརྙན། འོ་ད་འདི་ཐོག་མར་ང་ཚོ་རྩེ་ཕོ་བྲང་པོ་ཏ་ལའི་ནང་ལ་ཡོད་པའི་སྐབས་ལ་ཨ་ནི་ཞལ་ཞོལ་ལ་མར་ཕྱོགས་ནས་བཞུགས་སུ་གསོལ་ཡོད་རེད། ད་འདི་ཞོལ་པ་ལས་ཁུངས་དང་དེ་ནང་བཞིན་གྱི་ཞོལ་གྱི་ཨ་ནི་ཡུལ་མི་ཚོའི་ཡུལ་ལྷ་ཡིན་ཞེས་དེ་འདྲའི་གསུང་སྲོལ་ཞིག་ཡོད་རེད། ད་དེ་འདྲ་ཡིན་པ་ཡིན་ཙང་ཨ་ནི་འདི་ཞོལ་པ་ལས་ཁུངས་དང་ཞོལ་གྱི་ཡུལ་ལྷ་ལ་བརྟེན་པའི་སྐོར་ལ་ཡང་ང་ཚོ་ཤོད་སྲོལ་དེ་འདྲ་ཅིག་ཡོད་རེད། མདོར་བསྡུས་པ་ཡིན་ན་རྒྱལ་མཆོག་སྐུ་ཕྲེང་ལྔ་པ་ཆེན་པོའི་སྐུ་དུས་ལ་ལྷ་འདི་ད་ལྟ་ཕོ་བྲང་པོ་ཏ་ལའི་ནང་ལོགས་ཀྱི་ཚོམས་ཆེན་ད་ལྟ་སྲིད་ཞི་ཕུན་ཚོགས་ལ་ཡང་བཞུགས་སུ་གསོལ་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་གསུང་སྲོལ་གཅིག་ལ་ཨ་ནི་ཁོ་རང་ད་ག་ཚོད་ལྷ་འདི་ཧ་ཅང་གི་ཐུགས་གཤིས་བཙན་པོ་ཡོད་པ། ཧ་ཅང་གི་དྲག་པོ་ཡོད་པའི་དེ་འདྲ་གི་ལྷ་ཅིག་རེད། དེ་འདྲ་ཡིན་པ་ཡིན་ཙང་དེའི་སྐབས་ལ་ཡང་ཨ་ནི་ཞོལ་གྱི་ལྕགས་རིའི་ང་ཚོ་ནུབ་ཕྱོགས་ད་ལྟ་ཅོག་པོ་རིའི་འཁྲིས་ལ་ཡོད་པའི་ང་ཚོ་བྲག་སྒོ་ཀ་ནི་ནས་བྱས་པ་ཅིག་གི་ལྷ་ས་ལ་ཕེབས་མཁན་གྱི་ཨ་ནི་དཔོན་པོའི་རིགས་ཡིན་ནའི་རེད། ཡང་ན་ས་ཕྱོགས་གཞན་གྱི་འགྲུལ་པ་ཡིན་ནའི་རེད། ཐ་ན་དཔེར་ན་ང་ཚོ་ཕར་ཚུར་ཡི་གེ་སྐྱེལ་མཁན་དང་ལན་སྐྱེལ་མཁན་གྱི་ཨ་ཀྲུང་དང་བོང་རྫི་དང་དྲེལ་པ་དང་། དེ་ནང་བཞིན་གྱི་ལྷ་སའི་ཉེ་འཁོར་ལ་ཡོད་པའི་གྲོང་གསེབ་ཁག་གི་མི་སེར་ལ་སོགས་པ་ཚང་མ་ལོ། གང་ལྟར་ལྷ་སའི་ནུབ་ཕྱོགས་ནས་ཡོང་མཁན་དེ་ཡི་བྲག་སྒོ་ཀ་ནི་བརྒྱུད་ནས་ཕེབས་དགོས་ཀྱི་ཡོད་རེད། བྲག་སྒོ་ཀ་ནི་ནས་ཚུར་ཕེབས་པའི་སྐབས་ལ་ཨ་ནི་རྟ་དང་བོང་བུ་ལ་སོགས་པ་དེ་ཚོ་ནས་མར་བབས་བྱས། ཨ་ནི་སོ་སོའི་ང་ཚོ་སྔས་མ་ཡིན་ཚང་མ་ལོ་ཕྱུ་པ་གོན་གྱི་ཡོད་པ་ཡིན་ཙང་ཕྱུ་པའི་ཕུ་ཐུང་དེ་ཚོ་ཡར་ཕུད་པ་དེ་ཚོ་ཡར་གོན། ཨ་ནི་ཞྭ་མོ་གོན་པ་དེ་ཚོ་མར་ཕུད་ནས་ང་ཚོ་དུས་རྒྱུན་ལྷ་ཁང་ལ་མཆོད་མཇལ་ཞུ་བའི་སྐབས་ལ་གུས་ཞབས་ཀྱི་འགྲོ་སྟངས་ཅིག་ཡོད་རེད་པ། འོ་དེ་ནང་བཞིན་གྱི་ཨ་ནི་སྒོའི་སྟེང་ལ་སོ་སོའི་ལྕང་ལོ་དང་རྒྱབ་དེ་འདྲས་ཡོད་པ་ཡིན་ནའི་དེ་ཚོ་མར་སྒལ་པའི་སྟེང་ལ་མར་གློད་ཡས། ཨ་ནི་སྐེད་པ་ལ་ད་ལྟ་བཏགས་ཡག་གི་གྲི་གློ་གྲི་བཏགས་ཡོད་པ་ཡིན་ནའི་དེ་ཚོ་མར་བཀྲོལ་དགོས་ཡ། དེ་ནང་བཞིན་གྱི་རྟ་དང་དྲེལ་ལ་སོགས་པ་དེ་ཚོ་ལ་ཡ་ང་ཚོ་ཨེ་ཀ་ལ་སོགས་པ་དེ་ཚོ་བཏགས་ཀྱི་ཡོད་པ་ཡིན་ཙང་དེ་ཚོ་མར་བཀྲོལ་བྱས་ཉམ་ཆུང་ཆུང་ཨ་ནི་སྤམ་བཟོ་དོད་པོ་བྱས་ནས་གང་ལྟར་དེ་འདྲས་ཀྱི་བབ་ཆགས་པོའི་ཐོག་ནས་ད་ཚུལ་ལྡན་གྱི་ཐོག་ནས་ཨ་ནི་ད་ལྟ་བྲག་སྒོ་ཀ་ནི་ནས་ཨ་ནི་ལྷ་ས་གྲོང་ཁྱེར་ནང་ལོགས་ལ་ཡ་ཨ་ནི་ཡོང་དགོས་ཀྱི་ཡོད་རེད། དེ་འདྲ་ཡིན་པ་ཙང་གལ་སྲིད་དེ་འདྲ་བྱས་ནས་ཡ་རབས་གུས་ཞབས་དང་ལྡན་པ་བག་ཡོད་ཚུལ་ལྡན་བྱས་ནས་མ་བྱས་པ་ཡིན་ན་ཨ་ནི་དམ་ཅན་དེ་ཁྲོས་བྱས་ཨ་ནི་དེ་མ་ཐག་ལ་ཡ་རྟ་ལ་ཞོན་མཁན་ཡིན་པ་ན་རྟ་ཐོག་ནས་མར་ལྷུང་ནས་རང་ས་ལ་ཡ་ཨ་ནི་རྒྱལ་སྲིད་བརྒྱབ་པ་ཡང་ན་ཁ་ནས་ཁྲག་སྐྱུག་པ་ལ་སོགས་པ་འོ་དེ་འདྲས་ཀྱི་བགེགས་དང་བར་ཆད་ཨ་ནི་ང་ཚོ་ཁོ་རང་ཧ་ཅང་གི་མང་པོ་ཡོང་གི་ཡོད་པ་དེ་འདྲས་ཀྱི་གསུང་སྲོལ་ཡོད་རེད། དེ་འདྲས་ཡིན་པ་ཡིན་ཙང་ཨ་ནི་དམ་ཅན་གྱི་གནོད་པ་ཕོག་བྱས་མི་ཤི་བ་དང་ནད་ཕོག་པ་ལ་སོགས་པ་དེ་འདྲས་ཧ་ཅང་གི་མང་པོ་བྱུང་ཡོད་རེད། དེ་འདྲས་ཡིན་པ་ཡིན་ཙང་ཨ་ནི་རྒྱལ་མཆོག་ལྔ་པ་ཆེན་པོས་འོ་དེ་འདྲས་ཡིན་པ་གཟིགས་ནས་རྒྱལ་མཆོག་ལྔ་པ་ཆེན་པོ་ཐུགས་རབ་ཏུ་ད་སྐྱོ་ནས་ཟེར་ནས་མི་འདུག་ཡང་ན་ཞབས་འབྲིང་པ་དེ་འདྲས་མངགས་བྱས་ལྷ་ཁང་སེར་པོ་འདི་ཨ་ནི་གསར་དུ་བཞེངས་པ་རེད། གསར་དུ་ལྷ་ཁང་སེར་པོ་འདི་བཞེངས་པ་ཙམ་མ་ཟད་ཨ་ནི་དམ་ཅན་དཀར་ནག་དེ་ལ་ཡ་ཕོ་བྲང་པོ་ཏ་ལ་ནས་མར་ཞོལ་གྱི་ཁང་སེང་ནང་ལ་གདན་འདྲེན་ཞུས། ཨ་ནི་དམ་ཅན་ལ་ཡ་ཞལ་གསེར་སྒྲོན་བྱས་ཨ་ནི་ཞལ་རས་དེ་ཡ་དམར་པོ་དེ་ཨ་ནི་ཞི་བའི་སེར་པོ་ཞལ་སེར་པོ་ཞལ་གསེར་སྒྲོན་པ་ཡིན་ཙང་ཨ་ནི་ཞལ་དེ་ཞི་བའི་ལྷ་ལ་ཡ་ཚུར་བསྟུན་གནང་བ་རེད། དེ་ནས་བཟུང་བ་ཅིག་ཨ་ནི་དམ་ཅན་དེ་དཀར་ནག་དེ་གཞན་ལ་ཡང་གནོད་འཚེ་མ་སྐྱེལ་བ་འོ་དེ་འདྲ་བྱུང་བ་རེད་ཅེས་གསུངས་སྲོལ་ཡོད། དེ་འདྲ་ཡིན་པ་ཡིན་ཙང་རྒྱལ་མཆོག་ལྔ་པ་ཆེན་པོས་དམ་ཅན་དེ་ཨ་ནི་ཞོལ་པ་ལས་ཁུངས་དང་ཞོལ་གྱི་ཡུལ་ལྷ་ལ་ཡང་གཙོ་བོ་གཏན་འཁེལ་མཛད་ཡ་རེད། འོ་དེ་འདྲ་བྱུང་བ་རེད་ཟེར་གྱི་ཡོད་རེད། དེ་ནང་བཞིན་གྱི་ད་ཞོལ་ལ་ཡང་རྐུ་མ་ཤོར་ཡ་དང་དེ་ནང་བཞིན་གྱི་རང་བྱུང་གི་ང་ཚོ་ས་ཆུ་མེ་རླུང་གི་ད་གནོད་པ་ལ་སོགས་པ་རྐྱེན་ངན་བར་ཆད་ག་རེ་བྱུང་བ་ཡིན་ན་གང་ལྟར་ཞོལ་པའི་ད་ཞོལ་པ་ཚོ་ཡང་ན་མི་ཚོས་དེ་ལ་ཡང་ཨ་ནི་བསང་བཏང་དགོས་ཀྱི་ཡོད་རེད། དེ་ནང་བཞིན་གྱི་དམ་ཅན་དེ་ང་ཚོ་ཡང་བཟང་ངན་དབྱེ་འབྱེད་ཀྱི་ཐོག་ནས་ཨ་ནི་ཕྲན་བུ་གི་མཐུ་དང་ནུས་པ་ལ་ཡོད་པ་དེ་འདྲའི་ཅིག་ངོས་འཛིན་བྱེད་ཀྱི་ཡོད་རེད། མདོར་བསྡུས་པ་ཡིན་ན་དེ་ད་གལ་ཆེན་པོའི་ང་ཚོ་དཔང་རྟགས་བྱེད་མཁན་མི་མེད་པའི་ད་ཉེས་བྱས་པ་གཉིས། ཨ་ནི་དྲི་རྩད་འཇམ་རྩུབ་ག་རེ་བྱས་པ་ཡིན་ན་ཕྱོགས་གཉིས་ཀས་གང་ལྟར་ནག་ཉེས་ངོས་ལེན་མི་བྱེད་པའི་ཐབས་དེ་འདྲའི་ད་གནས་ཚུལ་འཕྲད་པའི་སྐབས་ལ་ཨ་ནི་ཞོལ་པ་ལས་ཁུངས་ཀྱི་ཁྲིམས་དཔོན་གྱིས་ཉེས་ཅན་པ་ད་ལྟ་དམ་ཅན་གྱི་མདུན་ལ་ཡང་ཁྲིད་བྱས་ཨ་ནི་པུས་མོ་བཙུགས་རུ་བཅུག་ཨ་ནི་དམ་ཅན་ལ་ཡང་ཞལ་སྐྱེམས་ཕུལ། ཨ་ནི་གནས་ཚུལ་དེ་ཚོ་ཞིབ་ཕྲ་ཞུས་པའི་རྗེས་ལ་ཨ་ནི་ཤོ་གཡུག་བྱས་ཤུ་མིག་ཆེ་ཆུང་ལ་བལྟས་ནས་ཉེས་པ་སུ་ཡིན་མིན། འོ་ཉེས་ཅན་པ་སུ་ཡིན་མིན་དེ་འདྲས་ཀྱི་ཡང་ང་ཚོར་གཏན་འཁེལ་ཟེར་ནས་མི་འདུག་འོ་ད་དེ་འདྲས་གསལ་བྱེད་བྱེད་ཀྱི་ཡོད་པ་དེ་འདྲའི་གསུང་སྲོལ་ཅིག་ཡོད་རེད། མདོར་བསྡུས་པ་ཡིན་ན་དེང་སང་ཞོལ་པ་དེ་ཚོས་ད་སྔས་མ་གི་གོམས་སྲོལ་ནང་བཞིན་བྱས་དེ་ལ་ཡང་ཡོང་བྱས་ཨ་ནི་དམ་ཅན་དཀར་ནག་དེ་ལ་ཡང་བསང་བཏང་ཡ་དང་དམ་ཅན་གསོལ་ཡ་ལ་སོགས་པ་འོ་ད་འདི་ད་ལྟའི་བྱེད་ཀྱི་ཡོད་རེད། འོ་ད་འདི་དམ་ཅན་གྱི་སྐོར་འདི་བྱས། ད་འདི་ནས་28པ་འདི་ང་ཚོ་ཞོལ་བཙོན་ཁང་རེད། ད་འདི་རྒྱལ་རབས་ལོ་རྒྱུས་ཁག་མང་པོའི་ནང་ལ་ཡོད་པ་རེད་བ། ཡོད་པ་དེ་ཆགས་བསྡད་ཡོད་རེད། ཞོལ་བཙོན་ཁང་གི་མིང་གཞན་དག་ལ་ཡ་ཨ་ནི་སྤང་ཐིང་ཐོག་ཁ་ཞེས་ཞུ་གི་ཡོད་རེད། ད་ཞོལ་པ་ལས་ཁུངས་ཀྱི་གཤམ་འོག་དེ་ལ་ཡོད་རེད། ད་འདི་ཡི་རྒྱལ་མཆོག་སྐུ་ཕྲེང་ལྔ་པ་ཆེན་པོའི་གོང་ལ་ད་ལྟ་ཞོལ་བཙོན་ཁང་ཡོད་ས་དེ་ལ་ཡ་ཀརྨ་བཀའ་བརྒྱུད་པའི་ཨ་ནི་ཆོས་གྲྭ་ཆེ་ཆུང་འདི་ད་ལྟ་ཀ་བ་བརྒྱད་ཡོད་པ་དེ་འདྲའི་ཅིག་བཞེངས་ཡོད་པ་ཡིན་ཙང་ཧ་ཅང་གི་གནད་ཚགས་ཆེན་པོ་ཅིག་ཡིན་པ་དེ་འདྲའི་ཅིག་གསུངས་སྲོལ་ཡོད་རེད། རྒྱལ་མཆོག་ལྔ་པ་ཆེན་པོའི་སྐབས་ལ་ཨ་ནི་གུ་ཤྲི་བསྟན་འཛིན་ཆོས་རྒྱལ་ལ་སོགས་པ་གང་ལྟར་སོག་པོའི་དམག་ཤུགས་ལ་བརྟེན་ནས་ཨ་ནི་གཙང་པ་རྒྱལ་པོ་ད་མི་ཐོག་བཞི་རེད་བ། གཙང་པ་སྡེ་སྲིད་ར་དེའི་ལག་འབྲེལ་ཡང་ན་ཀརྨ་བཀའ་བརྒྱུད་པ་ལ་སོགས་པ་དེ་འདྲས་ཀྱི་རྒོལ་རྡུང་ད་དྲག་པོ་ཕོག་པ་རེད། དེའི་རྗེས་ནས་བྱས་པ་ཅིག་གིས་ཨ་ནི་ཞོལ་ལ་ཡོད་པའི་ཀརྨ་བཀའ་བརྒྱུད་པའི་དབང་ཤུགས་ལ་སོགས་པ་དེའི་མཚོན་རྟགས་ཀྱི་ད་ཆོས་གྲྭ་དེ་གི་བཀའ་བརྒྱད་མ་ཟེར་དེ་གཏོར་བྱས། དེའི་ནང་ལོགས་ལ་ཡོད་པའི་ཨ་ནི་བཞུགས་ཁྲིའི་སྒང་ལ་ཡང་ཉེས་ཅན་པ་ཨ་ནི་ཁྲིམས་གཅོད་བཏང་ས་ཟེར་ནས་མི་འདུག་གང་ལྟར་ཞོལ་བཙོན་ཁང་འདིའི་གསར་པ་བརྒྱབ་པ་དེ་འདྲ་ཅིག་གསུངས་སྲོལ་ཡོད་རེད། སྤྱིར་ང་ཚོ་བཙོན་པ་ཚང་མ་ལ་བཙོན་ཁང་གི་ཤར་ངོས་དེ་ལ་ཡང་བཞག་གི་ཡོད་རེད། དེའི་དབུས་ཙམ་དེ་འདྲ་ཅིག་ལ་ཡང་ཆེ་ཆུང་འདོམ་གང་གྲུ་བཞི་དེ་འདྲ་ཅིག་ལ་ཡང་གནམ་སྒོ་རྒྱག་རྒྱུ་ཡོད་པའི་ཁང་པ་གྲུ་བཞི་ཅིག་ཡོད་རེད། དེ་ལ་ཡང་ཞོལ་པ་ལས་ཁུངས་ཀྱི་ཁོངས་གཏོགས་ཀྱི་ད་ལྷ་སའི་གྲོང་ཁུལ་ཡིན་ན་རེད། ཡང་ན་ཞོལ་གྱི་ཁོངས་གཏོགས་ཀྱི་རྫོང་ཤོད་18ཀྱི་ཨ་ནི་ནག་ཅན་གྱི་བཙོན་པ་དེ་ཚོ་དེ་ལ་ཡང་བཙོན་འཇུག་བྱེད་སའི་བཙོན་ཁང་འདི་ཆགས་བསྡད་ཡོད་རེད། ད་ལོ་རེ་རེ་གི་ང་ཚོ་བོད་ཟླ་དང་པོའི་ད་ཚེས་པ་4ཙམ་ནས་བྱས་པ་ཅིག་21ཡིན་བར་དུ་ཨ་ནི་ལྷ་ལྡན་ཆོ་འཕྲུལ་སྨོན་ལམ་ཆེན་མོ་ཚོགས་ཀྱི་ཡོད་པ་ཡིན་ཙང་། ལྷ་ལྡན་ཆོ་འཕྲུལ་སྨོན་ལམ་ཆེན་མོ་ཚུགས་པའི་རིང་ག་ཨ་ནི་ལྷ་སའི་ད་ལྟ་གྲོང་ཁྱེར་ནང་ལོགས་ཀྱི་བཙོན་ཁང་ད་ལྟ་ཆ་བཞག་པ་ན་སྣང་རྩེ་ཤག་གི་བཙོན་པ་ཡོངས་རྫོགས་གནས་སྐབས་ད་ལྟ་ཞོལ་བཙོན་ཁང་ཚུར་སྤོས་ནས་ཨ་ནི་འདི་ལ་ཡང་བཅུག་ཡས་དང་ག་ཚོད་རེད་བདག་གཉེར་བྱེད་ཀྱི་ཡོད་པ་འོ་དེ་འདྲ་ཅིག་གསུང་གི་ཡོད་རེད། གང་ཡིན་ཟེར་ན་ལྷ་སའི་གྲོང་ཁྱེར་ནང་ལོགས་ལ་ཨ་ནི་ཆོ་འཕྲུལ་སྨོན་ལམ་ཆེན་མོ་ཚོགས། ཨ་ནི་དེའི་ཉི་མ་21རིང་ག་གི་དབང་ཆ་ཚང་མ་ལ་འབྲས་སྤུངས་ཚོགས་ཆེན་བཞེངས་བཞེས་ཀྱི་ཡོད་པ་ཡིན་ཙང་འོ་ད་དེའི་ཆ་ནས་ཡར་སྤོས་ཡ་རེད། ད་དེ་ནས་29པ་འདི་ཞོལ་ཁོངས་གཏོགས་ལ་ཡོད་པའི་མཛོ་མོ་ར་ཟེར་དེ་རེད། མཛོ་མོ་ར་ཟེར་དེ་གསོལ་མཛོ་ར་བ་ཆགས་བསྡད་ཡོད་རེད། ང་ཚོ་ཞོལ་ལས་ཁུངས་ཀྱི་འོག་གི་ཨ་ནི་ཤར་སྒོའི་ཕྱོགས་དེ་ལ་ཆགས་བསྡད་ཡོད་རེད། དེ་ཡི་གཙོས་གསོལ་ཐབ་ཀྱི་ང་ཚོ་གསོལ་ཞོ་དང་འོ་མ་ལ་སོགས་པ་ཆ་ཚང་ད་དེ་ནས་མཁོ་འདོན་གྲ་སྒྲིག་ཨང་གསར་བྱེད་དགོས་ཡ་གི་ལས་འགན་ཡོད་པ་ཅིག་ཆགས་བསྡད་ཡོད་རེད། དེ་ལ་ཡང་ཨ་ནི་དོ་དམ་བྱེད་མཁན་དེ་རྩེ་གསོལ་ཐབ་ད་ཤར་ནུབ་གཉིས་ཡོད་པ་ཡིན་ཙང་དེ་གཉིས་ཀྱི་འགན་འཛིན་གྱི་ལས་བྱ་བ་འདི་ཆགས་བསྡད་ཡོད་རེད། ད་ཁོང་གི་གོ་གནས་འདི་རྩེ་དྲུང་དང་གཅིག་པ་རེད། མཛོ་མོ་ར་ལ་ཡང་ཁྱོན་བསྡོམས་ང་ཚོ་མཛོ་མོ་30ལྷག་ཙམ་ཅིག་ཡོད་རེད། ད་དེ་ཚོས་ནམ་རྒྱུན་གསོ་ཉར་བྱེད་ས་དེ་ཕོ་བྲང་པོ་ཏ་ལའི་རྒྱབ་ལོགས་ཟེར་ནས་མི་འདུག་ང་ཚོ་ལྷ་སའི་ད་ལྟ་འདམ་རའི་ནུབ་ལ་ཡང་དམིགས་བསལ་གྱི་སྣ་ཁ་ཧ་ཅང་གི་ཡག་པོ་ཅིག་ཡོད་རེད། འོ་ད་འདི་ལ་ཡང་ཨ་ནི་འཚོ་སྐྱོང་བྱེད། སྔོན་མ་ཕོ་བྲང་པོ་ཏ་ལ་རྒྱ་སྐྱེད་གནང་བའི་སྐབས་ལ་མཛོ་མོ་ར་དང་དེ་ནང་བཞིན་གྱི་ཞོལ་གྱི་པར་ཁང་གཉིས་ནང་ལོགས་ལ་ང་ཚོ་ཕོ་བྲང་པོ་ཏ་ལ་གསར་བཞེངས་གནང་བའི་སྐབས་ལ་ལྕགས་དང་ཟངས་དང་གསེར་ལ་སོགས་པ་དེ་འདྲས་ཀྱི་ལུག་བརྒྱབ་སའི་ལས་གྲྭ་ཆགས་བསྡད་ཡོད་རེད། འོ་ད་དེ་ང་ཚོ་ལོ་རྒྱུས་ཐོག་ནས་གལ་གནད་ཆེན་པོ་གཅིག་རེད། ད་དེ་ནས་30པ་དེ་ཆིབས་ར་སྦུག་ཟེར་དེ་རེད། ཆིབས་ར་དེ་ལ་ཡང་མདོ་དང་སྦུག་བྱས་ཏེ་ཆིབས་ར་མདོ་སྦུག་གཉིས་ཡོད་རེད། དེའི་ཕྱིའི་དབྱིབས་དེ་ང་ཚོ་རྟག་པའམ་འགྱུར་བ་མེད་པ། མདོར་བསྡུས་པ་ཡིན་ན་ང་ཚོ་གཡུ་འབྲུག་ཟེར་གྱི་རེད་བ། ཁང་པ་དེ་ཨ་ནི་གཡུ་འབྲུག་གི་དབྱིབས་ཡོད་པ་ཡིན་ཙང་ནམ་རྒྱུན་དེ་ལ་ཡང་ཨ་ནི་ཆིབས་ར་གཡུ་འབྲུག་ལ་འཁྱུད་ཟེར་བྱས། ཁང་པའི་བཟོ་བཀོད་དེ་དམིགས་བསལ་གྱི་ཕུན་སུམ་ཚོགས་པ་དང་ལྟ་ན་སྡུག་པ། བཟོ་བཀོད་ཁྱད་དུ་འཕགས་པ་ཅིག་ལ་ངོས་འཛིན་ཞུ་གི་ཡོད་རེད། ད་དེ་གཉིས་ཀྱི་འགན་འཛིན་གཙོ་བོ་དེ་ང་ཚོ་ཆིབས་དཔོན་ཆེན་མོ་གཉིས་ཟེར་ནས་མི་འདུག་ཡང་ན་དྲུང་འཁོར་གཉིས་བྱས་བྱས་མདོར་བསྡུས་པ་ཡིན་ན་ང་ཚོ་ལས་ཚན་པའི་གོ་གནས་ཡོད་པ་ཅིག་ཆགས་བསྡད་ཡོད་རེད། འདི་ལ་ཡང་དྲུང་ཡིག་ཅེས་ཡོད་པ་ཡོད་རེད། ད་དྲུང་ཡིག་དེ་དུས་རྒྱུན་དུ་ང་ཚོ་སྡེ་པ་ཞོལ་གྱི་ད་ལས་ཀ་བྱེད་ཀྱི་ཡོད་རེད། དེ་ནང་བཞིན་གྱི་ང་ཚོ་ཆིབས་ར་མདོ་སྦུག་གཉིས་ཀ་གི་ལས་འགན་བྱས་བྱས་གང་ལྟར་གཅིག་ལྕོགས་གནང་གི་ཡོད་པའི་ལམ་སྲོལ་ཡོད་པ་དེ་ཆགས་བསྡད་ཡོད་རེད། ད་དུང་ང་ཚོ་རྟ་ཟམ་ཞལ་ངོ་བྱས་བྱས་མི་གཅིག་ཡོད་རེད། ད་དེ་ཆིབས་ར་མདོ་སྦུག་གཉིས་ལ་ཡང་ཁྱོན་བསྡོམས་ཞལ་ངོ་ལྔ་ཡོད་རེད། དེ་ནང་བཞིན་གྱི་ཆིབས་ར་མདོ་སྦུག་གཉིས་ཀྱི་ནང་ལོགས་ནས་ཆིབས་ར་སྦུག་མའི་ནང་ལོགས་ལ་ལས་ཀ་བྱེད་མཁན་གྱི་ཞལ་ངོ་གཅིག་དང་ཨ་ནི་ལག་ཐོ་ཕྱག་རོགས་མི་བདུན་ཡོད་རེད། ད་ཆིབས་ར་སྦུག་མ་འདི་ང་ཚོ་ཆིབས་ཆེན་ཞེས་ལབ་ཀྱི་ཡོད་རེད། དེ་མདོར་བསྡུས་པ་ཡིན་ན་རྒྱལ་མཆོག་སྐུ་ཕྲེང་རིམ་བྱོན་ཨ་ནི་གདན་ས་གསུམ་ལ་སོགས་པ་དེ་འདྲས་ཀྱི་ཕར་ཕྱོགས་ཕེབས་ཆིབས་བསྒྱུར་གནང་བའི་སྐབས་ཀྱི་ཨ་ནི་ཆིབས་ཡས་ཀྱི་ཆིབས་ཆེན་དང་དེ་ནང་བཞིན་གྱི་ལྷ་ལྡན་ཆོ་འཕྲུལ་སྨོན་ལམ་ཆེན་མོའི་སྐབས་ལ་ཡང་ང་ཚོ་དམག་སྤྱི་ཁང་གི་མགོན་ཁང་གི་ད་སྲུང་མ་དམར་ནག་གཉིས་ཀྱི་རྟེན་དུ་གདན་འདྲེན་ཞུ་དགོས་ཀྱི་རེད། འོ་ད་དེའི་རྟེན་དུ་གདན་འདྲེན་ཞུ་མཁན་གྱི་ཆིབས་ཆེན་གྱི་ཨ་ནི་ཆིབས་ཡས་ཀྱི་ཆིབས་ཆེན་གསུམ་བྱས། དེ་ནས་གནས་ཆུང་སྲིད་པའི་ལྷ་ཆེན་གྱི་ད་ང་ཚོ་སྐུ་འཁོར་གདན་ཞུ་གནང་བའི་སྐབས་ལ་ཨ་ནི་གསེར་ཁ་སྒྲོན་པའི་ཆིབས་ཆེན་བྱས་བྱས་གང་ལྟར་ཆིབས་པ་ལེགས་ཤོས་དེ་ཚོ་ཨ་ནི་བཞག་ས་དེ་ཆིབས་ར་དེ་ཆགས་བསྡད་ཡོད་རེད། ཆིབས་ར་སྦུག་དེ། འདི་ནང་བཞིན་གྱི་གལ་སྲིད་ད་ཆིབས་ར་སྦུག་ནས་ཆིབས་པ་བཏང་ཡག་གི་ད་དུས་ཁོམ་དང་མ་ལྕོགས་པ་དེ་འདྲ་བྱུང་བ་ཡིན་པ་ཡིན་ན་ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ད་བཞུགས་གླིང་ནོར་བུ་གླིང་གའི་ཆིབས་ར་ནས་ཡང་གཡར་པོ་ཞུ་དགོས་རེད་སོགས་པ་དེ་འདྲ་ཡོང་གི་ཡོད་རེད། ད་སྔོན་མ་ཡིན་པ་ཡིན་ན་ང་ཚོ་སྤྱི་ཁྱབ་མཁན་པོ་བརྒྱུད་ནས་ཡར་སྙན་སེང་འབུལ་དགོས་ཡོད་རེད། དེ་ཡིས་ད་༸གོང་ས་སྐུ་ཕྲེང་རིམ་བྱོན་སུ་ཡིན་པ་ཡིན་ནའི་དེ་ལ་ཡང་ཨ་ནི་སྙན་དར་དང་དེ་འདྲས་ཆིབས་པ་ག་ཚོད་དགོས་མིན་ལ་སོགས་པ་དགོངས་སྐོར་ཞུ་དགོས་ཡ། དེ་ནང་བཞིན་གྱི་ད་གོང་ནས་མར་ཆོག་མཆན་ཐོབ་མ་ཐག་ཏུ་ཨ་ནི་ཆིབས་ཆེན་ག་ཚོད་དགོས་མིན་ལ་སོགས་པ་དུས་ཐོག་བཏང་དགོས་ཡ་ལ་སོགས་པ་འོ་དེ་འདྲས་གནང་གི་ཡོད་རེད། གང་ལྟར་རྒྱལ་མཆོག་སྐུ་ཕྲེང་རིམ་བྱོན་ཡིན་ནའི་རེད། དེ་ནང་བཞིན་གྱི་སྲིད་སྐྱོང་དང་ད་རྒྱལ་ཚབ་ལ་སོགས་པ་དེ་འདྲས་ཀྱི་ཁོང་རྣམ་པ་ཚོས་ཆིབས་ཡས་ཀྱི་ཆིབས་པ་ད་ག་ཚོད་རེད། ལོ་ན་རྒས་པ་ལ་སོགས་པ་དེ་འདྲས་ཀྱི་རྐྱེན་པས་ཡང་འཆི་སྐྱོན་བྱུང་བ་ཡིན་པས་ན་ཨ་ནི་དཀྱིལ་འཁོར་མཐིལ་ལ་སྐྱེལ་ཡ། དཀྱིལ་འཁོར་མཐིལ་ལ་སྐྱེལ་ཡ་ཡིན་ནའི་རེད། ཡང་ན་ཆུ་ལ་བཤམས་དགོས་ཡ་ལ་སོགས་པ་དེ་འདྲས་ཅིག་ཡོད་རེད། གང་ལྟར་ཆིབས་ར་སྦུག་མ་འདིའི་ནང་ལོགས་ལ་ཆིབས་པ་གྲངས་ཀ་དེ་བཅུ་གྲངས་ཅིག་དེ་འདྲའི་ཅིག་ཡོད་པ་ཅིག་ཆགས་བསྡད་ཡོད་རེད། ད་ཆིབས་ར་མདོ་སྦུག་གཉིས་ཡོད་པའི་ནང་ནས་གཤམ་ལ་ངོ་སྤྲོད་ཞུ་ཡ་དེ་ཆིབས་ར་ནང་མདོ་དེ་རེད། ཆིབས་ར་མདོ་མ་དེའི་ནང་ལོགས་ལ་ཁག་གཉིས་ལ་དབྱེ་བ་ཕྱེ་ནས་ཨ་ནི་བ་བཞི་ནུབ་དང་བ་བཞི་ཤར་ཟེར་ལབ་ཀྱི་ཡོད་རེད། ད་དེ་གཉིས་ལ་ཡང་ང་ཚོ་དབུ་འཛིན་དེ་ལ་ཞལ་ངོ་རེ་རེ་ཡོད་པ་ཅིག་ཆགས་བསྡད་ཡོད་རེད། ད་ཤར་ནུབ་རེ་རེ་ལ་ཡང་རྟ་15་15་བྱས་ཏེ་ཁྱོན་བསྡོམས་རྟ་30་ཐམ་པ་ཡོད་རེད། སྔས་མ་ཡིན་པས་ན་ཞལ་ངོ་གཉིས་པོ་དེ་ཨ་ནི་རྟ་ཡར་རྒྱུག་ཡས་དང་རྟ་འུལ་སློག་ཡས་ལ་སོགས་པ་ལས་ཀ་བྱེད་དགོས་ཀྱི་རེད། ཡིན་པས་ན་རྗེས་ལ་ཡང་ད་སོ་ནམ་ལས་ཁུངས་མ། སོ་ནམ་ལས་ཁུངས་ད་ལྷ་སའི་གཙུག་ལག་ཁང་གི་ལྷོ་ཕྱོགས་ངོས་ལ་ཡོད་པ་དེ་རེད། འོ་དེ་ནས་ལག་ཐོག་ཁག་མི་བཞི་བཏང་གི་ཡོད་རེད། ཁོང་ཚོས་ད་ལྟ་ཨ་ཀྲུང་ས་གནས་ཁག་ལྔ་ལ་ཡང་ཨ་ནི་བཀའ་རྒྱ་སྐྱེལ་དགོས་ཡ། ཨ་ཀྲུང་དང་གྲོང་སྐོར་དང་རྩེ་དྲུང་ལ་སོགས་པ་དེ་འདྲས་ཕྱི་ལ་ཕེབས་པའི་སྐབས་ལ་ཡང་ན་རྟ་འུལ་གྱི་རྟ་ཚང་མ་ལོ་ཆིབས་ར་མདོ་ནས་བཏང་དགོས་ཀྱི་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་ཨ་ནི་གྲོང་སྐོར་དང་རྩེ་དྲུང་སུ་ཡིན་པ་ཡིན་ནའི་གང་ཟག་ལམ་ཡིག་གི་ནང་ལོགས་གསལ་བ་ནང་བཞིན་བྱས་ནས་ཨ་ནི་རྟ་འུལ་དགོས་རིགས་དེ་ཚོ་ལམ་སེང་བཏང་གི་མེད་པ། དེ་ནང་བཞིན་གྱི་དབྱར་དུས་ཡང་ང་ཚོ་བཞེས་རྟ་སང་གནངས་ཞེས་བྱས་བྱས་ཉི་མ་གསུམ་བཞི་གོང་ནས་མར་ལན་སྤྲད་དགོས་ལ་སོགས་པ། ཨ་ནི་དགུན་ཁའི་དུས་ཚོད་ལ་ཡང་གནངས་རྟ་བཏང་དགོས་ལ་སོགས་པ། འོ་ད་དེ་མ་ཡིན་པའི་ཡང་ང་ཚོ་ལམ་ཡིག་སྐྱེལ་མཁན་རིགས་དེ་ཚོ་ཨ་ནི་ཆིབས་རའི་ད་ལྟ་ཨ་ཀྲུང་དེ་ཚོ་ཕྱོགས་ལ་ཡང་ག་དུས་ཐོན་དགོས་ཀྱི་ཡོད་པ་ཡིན་ནའི་དེ་འདྲའི་ཆིབས་རྟ་ལམ་སེང་བཏང་ཆོག་ཆོག་དེ་འདྲའི་དགོས་ཀྱི་རེད། དཔེ་ཆ་བཞག་པ་ཡིན་ན་བཀའ་ཤག་ཡིན་ནའི་རེད། ཡང་ན་ཞོལ་དམག་སྤྱི་ཁང་དང་རྩེ་ཡིག་ཚང་ལ་སོགས་པ་དེ་འདྲས་ནས་ད་ཐོན་དགོས་ཡ་གི་མ་བཀའ་བརྡ་བཏང་པ་ཡིན་ན་བཀའ་བརྡ་འབྱོར་མ་ཐག་ལ་ཡ་དེ་མ་ཐག་ལ་ཡ་ཐོན་དགོས་ཡ། ཨ་ནི་ཆིབས་ར་མདོའི་ནང་ལ་ད་དུང་ང་ཚོ་རྟ་ཟམ་ཞལ་ངོ་གཅིག་དེ་འདྲས་ཡོད་རེད། དེ་ནང་བཞིན་ཁོང་གི་ལས་འགན་གཙོ་བོ་དེ་ཨ་ནི་བཀའ་ཤག་གི་ལས་ཁུངས་གྲོལ་བའི་རྗེས་ལ་ཡ་མཚན་ནག་གུང་གི་ང་ཚོ་བཀའ་རྒྱ་སྐྱེལ་ཡ་ཡིན་ནའི་རེད། དེ་ནང་བཞིན་གྱི་དཔེ་ཆ་བཞག་པ་ཡིན་ན། ལྷ་སའི་བྱང་ཕྱོགས་ཀྱི་ད་ལྟ་མདོ་སྡེ་ཕུ་ལ་ཡོད་པའི་ཨ་ནི་ལྷོ་མོན་གཞིས་ཀ་ཡིན་ནའི་རེད། དེ་ནང་བཞིན་གྱི་ཤར་ཕྱོགས་ལ་ཡོད་པའི་ཚལ་དང་ནུབ་ཕྱོགས་ལ་ཡོད་པའི་ལྷོའི་ཕྱོགས་ལ་ཡང་ར་མ་སྒང་རེད། དེ་ནང་བཞིན་གྱི་སྐྱིད་གྲོང་གཞིས་ཀ་ལ་སོགས་པ་དེ་ཚོ་ལ་ཡང་ང་ཚོ་མཚན་ནག་གུང་ལ་ཡང་ལན་སྐྱེལ་ཡིན་པ་ཡིན་ཙང་མཚན་འདོན་རྐྱང་རྐྱང་བྱེད་དགོས་ཡ་རབ་གཅིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་བོད་གཞུང་གི་ཨ་ནི་ཛ་དྲག་ཆེ་བའི་བཀའ་རྒྱ་དེ་ཚོ་གང་མགྱོགས་ཅི་མགྱོགས་ཀྱི་ད་ས་གནས་ལ་ཕར་སྐྱེལ་དགོས་ཀྱི་ཡོད་པ་ཡིན་ཙང་འོ་དེ་ཚོའི་ལས་འགན་ཡོད་པ་གཅིག་ཆགས་བསྡད་ཡོད་རེད། ད་ཁོང་ལ་ཡང་ལག་ཐོག་མི་གཅིག་ཡོད་རེད། མདོར་བསྡུས་པ་ཡིན་ན་ང་ཚོ་ཆིབས་ར་མདོ་སྦུག་གཉིས་ལ་ཡ་ད་ཡིག་ཆ་འགའ་ཤས་ནང་ལ་རྟ་གྲངས་1000་ལ་ཉེ་བ་དེ་འདྲས་བཏང་གི་ཡོད་པ་དེ་འདྲས་འཁོད་ཡོད་རེད། གང་ལྟར་ཆིབས་པ་དེ་ཚོ་ཚང་མ་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ད་ཐག་རིང་རིགས་ཡིན་ནའི་རེད། ཉེ་འཁོར་ལ་ཆིབས་བསྒྱུར་གནང་བའི་སྐབས་ལ་ཨ་ནི་ཆིབས་ཡས་ཀྱི་རིགས་རེད། དེ་ནང་བཞིན་གྱི་རྒྱལ་བའི་ཡོངས་འཛིན་དང་སྲིད་ཚབ་དང་བཀའ་བློན་དང་ཨ་ནི་རྩེ་སྐོར་གྱི་རྩེ་དྲུང་ཁག་གི་ཆིབས་ཡས་ཀྱི་ཆིབས་རྟ་ཆགས་བསྡད་ཡོད་རེད། ད་ཆིབས་ར་དེ་ཚོ་ང་ཚོ་ད་ཅི་གོང་ལ་ཞུས་པ་ནང་བཞིན་གཡུ་འབྲུག་གི་དབྱིབས་ལ་ཡོད་པའི་གཡུ་འབྲུག་ལ་དཀྱུས་ཟེར་གྱི་དེའི་ཁང་པའི་ནང་ལ་ཡོད་པ་ཅིག་ཆགས་བསྡད་ཡོད་རེད། ད་དེ་ནས་ཕོ་བྲང་པོ་ཏ་ལའི་ཡང་སྟེང་ནས་མར་གཟིགས་བྱས་གཡུ་འབྲུག་གི་དབྱིབས་ལ་ཡོད་པ་འདི་ང་ཚོ་གསལ་པོ་བྱས་མཐོང་ཐུབ་པའི་གི། འོ་དེ་ཆིབས་ར་གཡུ་འབྲུག་ལ་དཀྱུས་འདི་ད་ལྟ་རིག་གནས་གསར་བརྗེ་སྐབས་ལ་གཏོར་བཤིག་ཕྱིན་པ་རེད། དེ་ཕྱིས་སུ་2005་ལོ་ལ་ཡང་ཉམས་གསོ་བྱས་ནས་ད་ལྟ་ང་ཚོ་ཞོལ་གྱི་ཆིབས་ར་གཡུ་འབྲུག་ལ་དཀྱུས་འདི་མཐོང་ཡ་ཡོད་བསྡད་པ་ཅིག་ཆགས་བསྡད་ཡོད་རེད། ད་དེ་ནས་32་པ་འདི་གཟིམ་བྲིས་ཟེར་དེ་རེད། བོད་གཞུང་གི་གཞུང་ཞབས་ད་བྲིས་པ། མདོར་བསྡུས་པས་ན་རྒྱལ་མཆོག་སྐུ་ཕྲེང་རིམ་བྱོན་དང་རྒྱལ་མཆོག་སྐུ་ཕྲེང་རིམ་བྱོན་གྱི་སྐུ་འཁོར་དེ་ཚོ་ཕར་ཕྱོགས་ལ་ཡང་ཕེབས་སྐྱོད་གནང་དགོས་པའི་སྐབས་ལ་ཨ་ནི་བཞུགས་སྒར་གྱི་ད་ལྟ་གཟིམ་མལ་ཡིན་ནའི་རེད། ན་བཟའ་ལ་སོགས་པ་དེ་འདྲས་ཀྱི་ད་ཡོ་བྱད་སྐྱེལ་མཁན་ཟེར་ནས་མི་འདུག་ཡང་ན་བདག་གཅེས་བྱེད་མཁན་གྱི་བྲིས་པ་དེ་ལ་ཡང་ང་ཚོ་གཟིམ་བྲིས་ཟེར་གྱི་ཡོད་རེད། ད་དེའི་འགན་འཛིན་དེ་ལ་ཡང་ཞལ་ངོ་དེ་ལ་དྲུང་ཐོག་གི་གོ་གནས་ཡོད་པ་ཅིག་ཆགས་བསྡད་ཡོད་རེད། ལས་འགན་གཙོ་བོ་དེ་ད་ཞག་ས་ནས་ཞག་སའི་བར་ལ་ཡང་ད་རྡོ་ཆས་རྒྱབ་ཡ་ཡིན་ནའི་རེད། ཡང་ན་སྒྲིག་ཆས་བྱས་ལ་སོགས་པ་འོ་ད་དེ་འདྲས་ཀྱི་ཕེབས་སྒུག་ཞུ་ཡ་གི་ཆ་རྐྱེན་གང་ལྟར་བྱ་འོས་ཀྱི་གོ་སྒྲིག་གཏན་འཁེལ་བྱེད་དགོས། དེ་ནང་བཞིན་གྱི་ཁོང་ཚོ་ད་རྒྱུན་ལྡན་ལྷ་སར་བསྡད་པའི་སྐབས་ལ་བྲིས་ཉི་ཤུ་རྩ་གྲངས་ལ་ཡང་བདག་རྐྱེན་ག་ཚོད་རེད། ད་གསོ་སྐྱོང་དང་བདག་ཉར་བྱེད་དགོས་ལ་སོགས་པ་འོ་ད་དེ་རེད། ད་33་པ་དེ་གཟིམ་བྲིས་ཇོ་ལགས་ཟེར་དེ་རེད། ད་གཟིམ་བྲིས་དང་འབྲེལ་བ་ཡོད་པའི་གཅིག་དེ་ང་ཚོ་ཆིབས་བཅོས་པ་ཡ་ཟེར་གྱི་ཡོད་རེད། ཁོང་ལ་ཡང་ད་ཞལ་ངོའི་གོ་གནས་ཡོད་པ་ཆགས་བསྡད་ཡོད་རེད། ད་ཁོང་གི་ལས་འགན་གཙོ་བོ་དེ་ཞོལ་གྱི་ཆིབས་རའི་ད་ལྟ་ཆིབས་ཆེན་དང་དེ་ནང་བཞིན་གྱི་ནོར་བུ་གླིང་གའི་ཆིབས་ཆེན་དེ་ནང་བཞིན་གྱི་ད་ལྟ་ཆིབས་བྲིས་དང་གཟིམ་བྲིས་ལ་སོགས་པ་དེ་ཚོའི་ང་ཚོ་རྟ་དྲེལ་ཚང་མ་ལ་ཡང་རྟ་དྲེལ་ཚང་མས་ད་ཤ་བཅད་དགོས་ཡ། ཨ་ནི་རྟ་ནད་བྱུང་བ་ཡིན་ན་དེ་ཚོ་ཡང་རྟ་ནད་ཀྱི་ན་ཚ་བཅོས་དགོས་ཀྱི་ཡོད་རེད། དེ་ནང་བཞིན་གྱི་ང་ཚོ་རྟའི་རྨིག་ལྕགས་ལ་རྒྱག་ཡ་ལ་སོགས་པ་འོ་དེ་འདྲས་གང་ལྟར་རྟ་དྲེལ་གཡོག་བཅོས་བྱེད་ཡ་གི་ཆ་ཚང་གི་ད་ལས་འགན་ཡོད་པ་འོ་ད་དེ་འདྲས་ཅིག་ཆགས་བསྡད་ཡོད་རེད། འོ་ལགས་སོ། ད་ང་འདི་ནས་མར་ཐོ་འགོད་ཚར་གྱི་མ་རེད། ཆོས་སྐོར་དེ་ཐོ་འགོད་དེ་མཚམས་བཞག་གི་ཡིན། ཆུ་ཚོད་ཕྱེད་ཀ་ཕྱིན་སོང་། འདིའི་འཕྲོས་དེ་ཡང་བདུན་ཕྲག་རྗེས་མ་ངོ་སྤྲོད་ཞུ་ཆོག་པ་ཞུ། ཐུགས་རྗེ་ཆེ། ངོ་སྤྲོད་ཞུ་ཆོག་པ་ཞུ། ཐུགས་རྗེ་ཆེ།